ཨོ་ཨ་ནི་ཡང་དེ་རིང་ཆེས་ཐོག་མ་འདི་ལ་ཨ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ངའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་འདི་ལ་ཡང་ངའི་སྐད་ཆ་ཡིན་ན་རེད། ཨ་ནི་ད་བསམ་ཚུལ་འདི་ད་ག་རེ་སྒང་ལ་ཞུ་སྙིང་བྲོ་སོང་ལབ་ན། ཨ་ནི་ད་ད་ལོ་2021ནས་འགོ་བཙུགས་རྗེས་མ་འོངས་པ་2026བར་དུ་ཨ་ནི་གཞུང་གསར་པ། བཀའ་ཤག་གསར་པ། སྤྱི་འཐུས་གསར་པ་དེ་འདྲ་ཅིག་ད་ཡོང་བསྡད་ཀྱི་རེད་བ། ཨ་ནི་གཞུང་གསར་པ་ཡིན་ན་རེད། ཨ་ནི་བཀའ་ཤག་གསར་པ་ཡིན་ན་རེད། ཨ་ནི་སྤྱི་འཐུས་གསར་པ་ད་གང་ལྟར་ག་རེ་ཡིན་པ་ན་གང་ལྟར་ཚང་མ་ཡིན་ད་ཏིག་ཡང་འཆར་གཞི་གསར་པ་འདྲ་བོ་དང་ལས་འཆར་གསར་པ་དེ་འདྲ་ཕལ་ཆེར་ཡོད་ཀྱི་རེད་བསམ་འདུག་རེད་བ། ཁོ་ད་འགྲོ་སྟངས་འདྲ་ཆགས་བསྡད་རེད་བ། ཨ་ནི་ད་འཆར་གཞི་གསར་པ་ཡིན་ན་རེད། ཨ་ནི་ལས་འཆར་གསར་པ་ག་རེ་ཡིན་པ་ན་ད་དེ་གི་གཞི་བཞག་ས་འདྲ་བོ་དེ་དང་ཨ་ནི་དེ་གི་དམིགས་ཡུལ་འདྲ་བོ་དེ་ད། བོད་མི་མང་གི་དཀའ་ངལ་སེལ་འདྲ་བོ་དང་ཨ་ནི། བོད་པ་གི་རྩ་དོན་སྒྲུབ་པའི་དང་ཨ་ནི་གོང་ས་མཆོག་དགོངས་གཞི་སྒྲུབ་པའི་འདྲ་བོ་དེ་ད་གང་ཚོད་གལ་ཆེ་ཤོས་ནས་ཆེ་ཤོས་དེ་དེ་འདྲ་ཞིག་ཆགས་བསྡད་རེད་བསམ་འདུག་རེད་བ། ཨ་ནི་ད་ལྟ་བར་དུ་ང་ཚོ་ཡི་བཀའ་ཤག་ཡིན་ན་རེད། ཨ་ནི་སྤྱི་འཐུས་ཡིན་ན་རེད། གང་ལྟར་ཚང་མ་ངོས་ནས་ད་གང་ལྟར་འབད་བརྩོན་ག་ལ་གང་འཚམ་ཅིག་བྱས་ནས་སླེབས་རེད་བ། ད་གང་ལྟར་བོད་པ་གི་རྩ་དོན་སེལ་ཡིན་ན་རེད། ཨ་ནི་གང་ལྟར་གོང་ས་མཆོག་དགོངས་གཞི་སྒྲུབ་པའི་ནང་གང་ལྟར་ག་ལ་གང་འཚམ་ཅིག་བྱས་ནས་སླེབས་རེད་བ། ད་དེ་འདྲ་ཡོང་བ་ཡིན་ན་ད་གང་ལྟར་ད་ལྟའི་ཆར་ང་ཚོ་ལ་དཀའ་ངལ་ཡིན་ན་དེ་འདྲ་ཅིག་ཡོད་རེད་བ། མི་མང་ནང་ལ་དཀའ་ངལ་ཡིན་ན་དེ་འདྲ་ག་ལ་གང་འཚམ་ཅིག་ཡོད་རེད་བ། ཨ་ནི་ད་མ་འོངས་པ་དེ་གི་དཀའ་ངལ་དེ་ཨ་ནི་ད་གཞུང་གསར་པ་ངོས་ནས་གང་འདྲ་སེལ་དགོས་རེད། ཨ་ནི་དེའི་སྒང་ལ་གཞུང་ངོས་ནས་གཞུང་གསར་པ་ངོས་ནས་ཡང་གྲ་སྒྲིག་གང་འདྲ་ཅིག་བྱེད་དགོས་འདུག་ལབ་ཉེ་ག་ལ་ད་དེ་རིང་ངས་ང་རང་གི་ད་བསམ་ཚུལ་ཡིན་ན་རེ་སྐུལ་ཆུང་ཆུང་ཅིག་བཤད་ན་བསམ་སོང་རེད་བ། ད་དེ་གཞུང་ལ་ནང་གི་ཚང་མ་དེར་གས་བཤད་མི་ངས་ག་རེ་བཤད་ལབ་ན་ཨ་ནི། མ་འོངས་པ་སྤྱི་འཐུས་ངོས་ནས་ཨ་ནི་ཕྱག་ལས་གནང་སྟངས་ཡིན་ན་རེད། ཨ་ནི་སྤྱི་འཐུས་ངོས་ནས་ག་ལ་རེད་ད། ཡང་བགྲོ་གླེང་ཚོགས་ཡི་སྐབས་སུ་གྲོས་ཚོགས་ཚོགས་ཡི་སྐབས་སུ་བགྲོ་གླེང་བྱེད་སྟངས་ང་ལ་ད་ང་ཡི་དེ་རིང་བསམ་ཚུལ་ཡིན་ན་རེ་སྐུལ་ཆུང་ཆུང་ཅིག་བཤད་ན་བསམ་སོང་རེད་བ། དེ་ལབ་དགོས་རྒྱུ་མཚན་ག་རེ་ལབ་ན། སྤྱི་འཐུས་ལབ་མཁན་དེ་ཧང་སང་གལ་ཆེ་བོ་ཆགས་ཤག་བསམ་འདུག་རེད་བ། ད་དེ་མི་མང་ཚང་མ་མགོ་དང་ཚིག་ཡོད་རེད་བ། སྤྱི་འཐུས་ག་ཚོད་གལ་ཆེ་མིན་རེད་བ། སྤྱི་འཐུས་ལབ་མཁན་དེ་ལ་ཨིན་ཇི་སྐད་དང་རོལ་ག་ཚོད་ཡོད་རེད། ཨ་ནི་སྤྱི་འཐུས་ངོས་ནས་ད་བོད་པ་རྩ་དོན་སེལ། གལ་ཆེ་ཤོས་ནང་ཆེ་ཤོས་མི་མང་གི་རྙོག་དྲ་སེལ་ཐུབ་ཡ་ལ་སྤྱི་འཐུས་ངོས་ནས་ཧང་སང་ཡི་གནད་འགག་ཅིག་ཆགས་ཤག་བསམ་འདུག་རེད་བ། ཨ་ནི་གཞུང་དེ་ཚགས་ཚུད་པོ་ཡོང་དང་མ་ཡོང་ལབ་མཁན་སྤྱི་འཐུས་དེ་ལ་དཔེ་ལས་འགན་ཤུགས་ཆེ་འདུག་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྤྱི་འཐུས་ལ་ད་ངས་རེ་སྐུལ་ཆུང་ཆུང་ཅིག་དེ་རིང་བཤད་ན་བསམ་སོང་རེད་བ། མ་འོངས་པ་སྤྱི་འཐུས་ཡོང་བཞིན་པ་དེ་ཚོ་ལ་རེད་བ། ད་དེ་ལབ་ཡི་སྐབས་སུ་ཡང་ང་ཞེ་པོ་མཁས་དབང་ཡིན། ཨ་ནི་ངས་སྤྱི་འཐུས་ལ་བཀའ་སློབ་གནང་གི་ཨ་ནི་སྤྱི་འཐུས་ཚོ་མ་འོངས་པ་དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་གལ་སྐུལ་ལབ་ཀྱི་མེད་ལ། དེ་འདྲ་ལབ་ནས་འགྲོ་ས་ཡང་གལ་ཡོད་མ་རེད་བ། ད་ཡིན་ན་ང་མི་སྒེར་བ་ཅིག་ལ་བསམ་ཚུལ་ལོགས་ཀ་ཅིག་ཨ་ནི་དེ་བསམ་ཚུལ་དེ་བཤད་བཤད་པ་ན་ཡང་མི་གཅིག་ལ་ཕན་ཐོགས་པ་ཡིན་ན་ཡང་ཁོས་ཁྱད་པར་བཟོས་དེ་འདྲ་ཕལ་ཆེར་ད་ཡོད་ཀྱི་རེད་བསམ་འདུག་རེད་བ། ཨ་ནི་ད་ག་ལབ་རེད་ད་དེ། དང་པོ་དེ་ལ་ད་ངས་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངས་ཡུ་ཊུབ་གཟིགས་མཁན་འདྲ་བོ་དང་ཨ་ནི་ཡུ་ཊུབ་ལྟ་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ག་ལབ་རེད་ད་སབ་སི་ཀ་རེབ་ལའིཀ་ཤེར་བྱེད་རོགས་གྱིས། ང་ལ་རྒྱབ་སྐྱོར་བྱེད་མཁན་འདྲ་ཕལ་ཆེར་ཆགས་ས་རེད་རེད་བ། དེ་རེད། ཨ་ནི་ད་ངས་སྐད་ཆ་དེ་འགོ་ཚུགས་ན་བསམ་སོང་རེད་བ། ཨ་ནི་ད་དང་པོ་ང་ཚོ་ག་རེ་འགོ་ཚུགས་ལབ་ན་སྤྱི་འཐུས་ལབ་མཁན་དེ་ག་རེ་རེད་ཟེར་བ། ཨ་ནི་སྤྱི་འཐུས་ལབ་མཁན་དེ་ཁོ་སྤྱི་པ་ཡི་འཐུས་མི་ཞིག་རེད། ཨ་ནི་དེ་མི་མང་དཀྱུས་མ་དང་མི་མང་ཐེབས་ཐེབས་དེ་རང་དང་དེ་འདྲ་གི་མ་རེད་བ། གལ་སྲིད་མི་མང་དཀྱུས་མ་དང་ཐེབས་ཐེབས་འདྲ་གཅིག་པ་ཡིན་ན་ཨ་ནི་མི་མང་ཚང་མ་སྤྱི་འཐུས་བྱེད་ཀྱིན་ལ་རེད་བ། ད་ཡིན་ན་ཡང་ཁོ་དེ་དང་ཏིག་འདྲ་གི་མེད་པ་སོང་ཙང་ཨ་ནི་ཁོ་སྤྱི་པ་ཡི་འཐུས་མི་ཆགས་རེད། ཁོ་སྤྱི་པ་འགོ་ཁྲིད་མཁན་ཆགས་བསྡད་རེད་བ། སྤྱི་པ་ལིཌ་བྱེད་མཁན་ཆགས་བསྡད་རེད་བ། རྒྱུ་མཚན་ག་རེ་ཡིན་ལབ་ན་ཁོ་ལ་སློབ་སྦྱོང་ལོགས་ཀ་ཞིག་ཡོད་རེད། ཁོ་ལ་བསམ་བློ་བཏང་སྟངས་ལོགས་ཀ་ཡོད་རེད། འཆར་གཞི་འདིང་སྟངས་ལོགས་ཀ་ཡོད་རེད། འོ་དེ་འདྲ་ཚང་མ་ཏིག་མི་མང་གཞན་དང་མ་འདྲ་ཁོ་ལ་ལོགས་ཀ་བྱེད་པ་སོང་ཙང་ཨ་ནི་མི་མང་ཁོ་བདམས་བྱས་ཨ་ནི་ཁྱེད་ཀྱིས་ང་ཚོ་འགོ་ཁྲིད་ཐུབ་ས་རེད། ཁྱེད་ཀྱིས་ང་ཚོ་ག་ལ་རོ་ད་ཁ་ཕྱོགས་ཡང་དག་པ་ཁྲིད་ཐུབ་ས་བསམ་ཨ་ནི་སྤྱི་འཐུས་ལབ་མཁན་དེ་བདམས་བྱས་རེད་བ། ཨ་ནི་གཅིག་པ་གཅིག་རྐྱང་སྤྱི་འཐུས་སོ་སོ་ངོས་ནས་ཆ་བཞག་པ་ཡིན་ན་ཡང་། ཏིག་ལས་འགན་ཡིན་ན་རེད། ཨ་ནི་བསམ་བློ་བཏང་སྟངས་ཏིག་ལོགས་ཀ་ཞིག་དགོས་རེད་བསམ་འདུག་རེད་བ། ག་རེ་ལབ་ན་སོ་སོ་ལ་མི་མང་གིས་གུས་ཞབས་བྱས་བྱས་ད་ཁྱེད་ཏིག་ལོགས་ཀ་འདུག་ཨ་ནི་ཁྱེད་ང་ཚོ་དང་འདྲ་གི་མི་འདུག་ཏིག་སློབ་སྦྱོང་དང་བསམ་བློ་བཏང་སྟངས་གང་ཅིའི་ཐད་ནས་ཁྱེད་འདྲ་གི་མི་འདུག་ཡ་བདམས་བཞག་རེད། ཨ་ནི་ཕྱོགས་གཅིག་ནས་མི་མང་གིས་དེ་ལ་རི་ཀོག་ནའིཛ་བྱས་ནས་བདམས་བཞག་རེད་བ། ཨ་ནི་སྤྱི་འཐུས་སོ་སོ་ཡིན་ན་ཏིག་ད་ཉི་མ་ཉི་མ་ལ་བསམ་བློ་བཏང་སྟངས་རེད་བ། ཁོ་མི་མང་ཕལ་བ་དང་མ་འདྲ་ཏིག་སྐད་ཆ་བཤད་སྟངས་དང་བསམ་བློ་བཏང་སྟངས་གང་ཅིའི་ཐད་ནས་ཏིག་ལོགས་ཀ་གལ་ཏེ་ཡང་ཏིག་ད་གནད་འགག་ཅིག་རེད་བསམ་འདུག་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ནང་ཆེན་ནང་ལ་བཤད་ཀྱི་ཡོད་པ་རེད་བ། སངས་རྒྱས་ཀྱི་ན་བཟའ་དེ་གྱོན་ཚར་བའི་རྗེས་ལ་ཨ་ནི་ད་སྐད་ཆ་བཤད་སྟངས་ཡིན་ན་རེད། ཨ་ནི་གང་ལྟར་དགེ་བ་སྒྲུབ་སྟངས་གང་ཅིའི་ཐད་ནས་ཏིག་ལོགས་ཀ་ཅིག་དགོས་རེད། ཨ་ནི་དེ་ལོགས་ཀ་དེ་མཐའ་མ་ནང་དུ་གཉིད་ལམ་ནང་ལོགས་ལ་ཡིན་ན་ཡང་དེ་འདྲ་གི་བསམ་བློ་འཁོར་དགོས་དེ་གནད་འགག་ཅིག་ཡོད་རེད་ལབ་མཁན་དེ་ང་ཚོ་ནང་ཆེན་ནང་ལ་གསུང་གི་ཡོད་རེད་བ། ད་སྤྱིར་བཏང་ང་ནང་ཆེན་མཁས་པོ་དེར་གལ་ཡ་མ་རེད་བ། དེ་གཅིག་པ་གཅིག་རྐྱང་ང་ཚོ་སྤྱི་འཐུས་ངོས་ནས་བཤད་པ་ཡིན་ན་ཏིག་ད་མི་མང་གཞན་དང་མ་འདྲ་ཏིག་ལོགས་ཀ་ཅིག་དགོས་དེ་ཡང་གནད་འགག་ཅིག་རེད་བསམ་འདུག་རེད་བ། དེ་གཅིག་རེད་བ། ཨ་ནི་ད་སྤྱི་འཐུས་ཀྱི་ལས་འགན་འདྲ་བོ་དང་དེ་སྤྱི་འཐུས་ཀྱི་ཁོ་རང་གི་འགན་འཁྲི་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། ད་སྤྱིར་བཏང་ཁོ་སྤྱི་པའི་འཐུས་མི་ལབ་ན་ཁོ་ལ་ལས་འགན་ག་རེ་ག་རེ་ཡིན་མིན་དེ་ང་ཚོས་ག་ལ་གང་འཚམ་ད་གོ་ཚུལ་རེད་བསམ་འདུག་རེད་བ། ད་ཡིན་ན་ངས་དེ་རིང་འདི་ལ་བཤད་དེ། རྒྱ་གར་གྱི་པར་ལི་མེན་མེམ་བར་དང་ཨ་རི་གི་དེ་འདྲ་སེ་ནེ་ཊར་དེ་ཚོ་འདྲ་བོ་ངས་གལ་ཤེས་མི་རུང་། ཁོ་ཚོ་ཡང་པོ་ལི་ཊི་ཤན་རེད། ཨ་ནི་ཁོ་ཚོ་ཏིག་སེ་ལོགས་ཀ་གང་ཅི་དང་ཏིག་སེ་ང་ཚོ་ད་ག་རེ་ང་ཚོ་དང་རྦད་དེ་གནས་སྟངས་ལོགས་ཀ་རེད་བ། སི་ཅུ་ཨེ་ཤན་ལོགས་ཀ་རེད་བ། དེ་འདྲ་སོང་ཙང་ང་ཚོ་སྤྱི་འཐུས་ངོས་ནས་ལས་འགན་ག་རེ་ག་རེ་ལབ་མཁན་དེ་སྒང་ལ་ད་དེ་རིང་ངས་བེད་བྱས་ནས་སྐད་ཆ་བཤད་ན་བསམ་སོང་རེད་བ། ད་ང་ཚོ་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་དང་པོ་དེ་ལ་མི་མང་ནང་ལ་རྙོག་དྲ་ག་རེ་འདུག་མི་མང་ནང་ལ་དཀའ་ངལ་ག་རེ་འདུག་མི་མང་ནང་ལ་ཁ་ཕྱོགས་མ་མཐུན་པ་ག་རེ་འདུག་རེད་བ། ཨ་ནི་མི་མང་གི་ཁ་ཕྱོགས་ནོར་བ་ག་རེ་འགྲོ་ཡི་འདུག་འོ་དེ་ཚོ་ལ་ཉི་མ་ཉི་མ་སློབ་སྦྱོང་བྱས། ཉི་མ་ཉི་མ་བརྟག་དཔྱད་བྱས། དེའི་དཀའ་ངལ་དེ་ཡར་གྲོས་ཚོགས་ནང་ཁུར་བྱས། ཨ་ནི་དེ་ལ་བགྲོ་གླེང་བྱས་བྱས་མཐའ་མ་དེ་མི་མང་ཡང་དག་པ་གང་འདྲ་ཅིག་ཁྲིད་དགོས་ལབ་མཁན་དེ་གལ་ཆེ་ཤོས་ཅིག་རེད་བསམ་འདུག་ལས་འགན་ཅིག་རེད་བ། ཨ་ནི་ལས་འགན་གཉིས་པ་དེ་གཞུང་དང་མི་མང་གཉིས་བར་ལ་འབྲེལ་བ་ཡག་པོ་བཟོ་ཐུབ་ཡ་རེད་བ། མི་མང་གི་དཀའ་ངལ་དེ་གཞུང་གིས་ག་འདྲ་ཧ་གོ་བྱེད་ཀྱི་རེད། ཨ་ནི་དེ་གཞུང་གིས་ག་འདྲ་མེད་པ་བཟོ་ཡ་དེ་ལ་སྤྱི་འཐུས་ངོས་ནས་ལས་འགན་དཔེ་ཤུགས་ཆེ་བོ་བྱེད་དགོས་ཀྱི་རེད་བསམ་འདུག་རེད་བ། ཨ་ནི་ཕྱོགས་གཞན་མ་ཞིག་ནས་བལྟས་ན། མི་མང་ངོས་ནས་གཞུང་ལ་ད་གུས་ཞབས་བྱས། གཞུང་ལ་བརྩི་བཀུར་བྱས། ཆུང་ས་ནས་ཁྲལ་སྤྲད་ཐུབ་པའི་དེ་འདྲ་གི་སེམས་ལ་ཀུན་སློང་སླེབས་ཐུབ་ཡ་དེ་དང་སྤྱི་འཐུས་ཀྱིས་བཟོ་ཡ་ཡོད་ཀྱི་རེད་བསམ་འདུག་རེད་བ། དེ་གཅིག་རེད་བ། ཨ་ནི་ད་སྐད་ཆ་སྡོམ་བརྒྱབ་ནས་བཤད་ཡོད་ན་ད་དུང་སྤྱི་འཐུས་ཡིན་ན་རེད། སྤྱི་འཐུས་སྡིངས་ཆ་དེ་ག་རེ་ཟེར་ན་དཀའ་ངལ་སེལ་ས་རུ་ཆགས་བསྡད་རེད་བ། Problem solving གི་ད་ཨིན་ཇི་སྐད་ཐོག་ནས་ཨེ་ཇེན་སི་རུ་ཆགས་བསྡད་རེད་བ། ད་ཡིན་ན་ད་ལྟའི་ཆར་ང་ཚོ་གི་བོད་པ་གི་སྤྱི་འཐུས་ལ་ཅིག་ལྟ། ཨ་ནི་སྤྱི་འཐུས་ཚོགས་སྟངས་དུ་ལྟ་བ་ཡིན་ན། ད་སྐད་ཆ་རྦད་རྒྱས་འདྲ་བོ་དང་སྐད་ཆ་ཕར་གཡོ་བཤད་མཁན་དེ་གལ་ཆེ་མ་བསམ་རེད་བ། ད་ང་ཚོ་གི་སྤྱི་འཐུས་ནང་ལོགས་ཆ་ན་དེ་དཀའ་ངལ་སེལ་ས་རུ་ཆགས་མི་འདུག་བསམ་འདུག་རེད་བ། དེ་དཀའ་ངལ་བཟོ་ས་རུ་ཆགས་བཞག་འདུག་རེད་བ། ད་དེ་ངའི་བསམ་ཚུལ་མ་རེད། མི་མང་པོ་དེ་ཧ་གོ་ཡ་རེད་བ་དེ། དཔེར་ན་ཆ་བཞག་ན་ང་ཚོ་སྤྱི་འཐུས་ཅིག་ཆགས་ཚར། སྤྱི་འཐུས་ཅིག་ཁ་ལ་ཅིག་འཛོམས་པའི་སྐབས་སུ་ཨ་ནི་མི་མང་ལ་རྙོག་དྲ་ག་ཚད་ཡོང་གི་རེད་བ། མི་མང་ཚོགས་ཁག་གཉིས་ཆགས་དེ་འདྲའི་དཀའ་ངལ་ཡོང་གི་ཡོད་རེད་བ། ད་སྤྱིར་བཏང་ནས་ཆ་བཞག་ན་ང་ཚོ་གི་དམངས་གཙོ་དེ་ partyless democracy ཡིན་ལ། ད་ཆབ་སྲིད་ཚོགས་པ་མེད་སྐྱོན་གྱི་ཅིག་ཡིན་ལ། ད་དམངས་གཙོ་འདྲ་ཅིག་ཡིན་ལ་རེད་བ། ད་ཡིན་ན་ང་ཚོ་སྤྱི་འཐུས་ནང་ལ་བགྲོ་གླེང་བྱེད་པའི་སྐབས་སུ་ད་ང་ཚོ་སྐད་ཆ་ཡོད་མ་རེད། མཐོང་གི་འདུག་ག་ལ། ད་ཏིག་སེ་ opposition party རེད་བ་དང་། Ruling party ཡོད་རྒྱུ་རེད་འདུག་བ། ང་ཚོ་ལ་ནང་ལ་པར་ཊི་གཉིས་ཆགས་རྒྱུ་དེ་འདྲའི་སྐད་ཆ་ཞིག་དེ་འདྲ་ཞིག་མཐོང་བསྡད་འདུག་ནམ་རྒྱུན་དུ་ང་ཚོ་རེད་བ། ཨ་ནི་དེ་འདྲ་ཞིག་ཡོད་པ་སོང་ཙང་དེ་གི་ག་ལ་ད་དེ་ལོགས་ཀ་གཉིས་ཆགས་ཡ་དེ་ད་སྤྱི་འཐུས་ནང་ལ་ད་ཆགས་ན་ད་གལ་མི་འདུག་བ་ཁོ་རང་། ད་དེ་ལོགས་ཀ་གཉིས་དེ་མཐའ་མ་ག་པར་ཆགས་རེད་ཟེར། མི་མང་ནང་ལོགས་ཀ་གཉིས་ཆགས་འགྲོ་ཡོད་རེད་བ། ད་མི་མང་གིས་ལྟ་བསྡད་ཡོད་རེད། གྲོས་ཚོགས་ག་རེ་ག་རེ་བྱེད་འདུག་ལབ་མཁན་དེ། ཨ་ནི་མི་མང་ལོགས་ཀ་ཆགས་འགྲོ་ཡོད་རེད། ཨ་ནི་ད་སྐད་ཆ་སྡུག་ས་ནས་བཤད་ན་དེང་སང་ང་ཚོ་སྤྱི་ཚོགས་ནང་ལ་དར་དམར་ཚོགས་པ་དང་ད་ལྟ་ག་རེ་ཟེར་དེ། དར་ནག་ཚོགས་པ་ལབ་མཁན་ཅིག་མང་པོ་བཤད་ཡི་འདུག་ད་ངས་དེ་ལྟ་གོ་ད་ཡག་པོ་ཚིག་མིན་ན་དེ་འདྲ་ཡོང་སྟངས་དེ་འདྲ་བྱས་ན་ད་ཡོང་གི་ཡོད་རེད་པ། སྤྱི་འཐུས་ནང་ལ་སྐད་ཆ་བཤད་སྟངས་ཏག་ཏག་མ་བསྡད། སྐད་ཆ་འཁྲུག་ཨ་ནི་དེ་འདྲ་བྱས་ནས་ཡོང་གི་ཡོད་རེད་བ། ད་སྤྱིར་བཏང་སྤྱི་འཐུས་སོ་སོ་མི་རེ་ངོ་རེ་ནས་སྐད་ཆ་བཤད་ཡི་སྐབས་སུ་ཨ་ནི་ཀུན་སློང་དེ་ད་གཙང་མ་གཙང་རྐྱང་ཡིན་གྱི་རེད་བ། ད་ངས་དེ་བོད་མི་རིགས་ལ་རེད། ཨ་ནི་བོད་པའི་རྩ་དོན་རེད། ཨ་ནི་གོང་ས་མཆོག་དགོངས་གཞི་ལ་ཕན་པའི་སྐད་ཆ་ཅིག་བཤད་ཡིན་བསམ་དེ་འདྲ་ཀུན་སློང་ཁུར་ནས་བཤད་ཀྱི་ཡོད་ཀྱི་རེད་བ། ད་ཡིན་ན་ཡང་དེ་སྐད་ཆ་དེ་བཤད་ཡི་སྐབས་སུ། ཕལ་ཆེར་བསམ་བློ་ཐེངས་མ་100་ཙམ་བཏང་དགོས་ཀྱི་རེད་བསམ་འདུག་ར། དེ་སྐད་ཆ་དེ་སོ་སོ་ཀུན་སློང་གཙང་མ་ཡིན་པ་ན་མི་གཞན་མ་ལ་ཕན་གྱི་རེད་གནོད་ཀྱི་རེད་ལབ་མཁན་དེ་ལ་བསམ་བློ་100་ཙམ་བཏང་དགོས་ཀྱི་རེད་བསམ་འདུག་ར། ཨ་ནི་ཁོ་སྤྱི་པའི་སྡིངས་ཆ་སྒང་ལ་སྐད་ཆ་བཤད་ཡི་སྐབས་སུ་སོ་སོ་གྲོགས་པོ་དང་སོ་སོ་མི་འཆམ་པོ་རྣམས་དུ་ཌི་སི་ཀ་ཤན་བྱེད་དེ་འདྲ་མ་རེད་བ། ང་ཚོ་ནམ་རྒྱུན་ཇ་འཐུང་ས་དང་ཚོ་ཌི་སི་ཀ་ཤན་བྱེད་དེ་འདྲ་མ་རེད་བ། ཁོ་མི་ཁྲི་ཕྲག་མང་པོས་ལྟ་བསྡད་ཡོད་ར། ཨ་ནི་དེ་སྐད་ཆ་གནད་འགག་ཞེ་པོ་རེད་བ། ཨ་ནི་འོ་དེ་ཚོ་ཚང་མ་ལ་བསམ་བློ་བཏང་ནས་ཨ་ནི་ཏིག་མ་འོངས་པ་བགྲོ་གླེང་ཞིག་བཏང་ར། ཨ་ནི་དེ་འདྲའི་སྒང་ལ་ཏིག་ད་ཏིག་བསམ་བློ་རྒྱ་ཆེ་སར་བཏང་ཡ་དེ་དཔེ་གནད་འགག་རེད། གནད་འགག་ཞེ་པོ་མཐོང་འདུག་རེད་བ། དེ་གཅིག་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ང་ཚོ་ནང་ལ་དེ་འདྲའི་གི་སྤྱི་འཐུས་ནང་ལ་དེ་འདྲ་ཅིག་ད་སྐད་ཆ་སྡུག་ས་ནས་བཤད་ན་པར་སོ་ནལ་ཨེ་ཊེག་འདྲ་བོ་དང་དེ་འདྲ་ཕར་ཚུར་ཆགས་པ་ཡིན་ན། ཨ་ནི་ཁོ་སྤྱི་འཐུས་ཁོ་མི་སྒེར་བ་ཞིག་རེད། མི་སྒེར་བ་ཞིག་ད་གལ་ཞེ་པོ་གནས་དང་ཁྱད་པར་བཟོས་དེ་རེད་ཡ་མ་རེད། དེ་མི་སྒེར་བ་དེ་གི་མི་མང་ག་ཚོད་འཁྲུག་གི་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྤྱི་འཐུས་ངོས་ནས་ད་འགན་དཔེ་ཆོད་གི་དཔེ་གནད་འགག་འདུག་བསམ་རེད་བ། དཔེར་ན་ཆ་བཞག་ན་ང་ཚོ་བོད་པ་གཏམ་དཔེ་ཞིག་ཡོད་བ། བྲན་ཀོ་ནི་པཱ་ལགས་ཀྱི་མ་རང་དཔེ་ན་གྲྭ་ཤམ་ནི་སྤུ་གུ་གི་མ་རང་དཔེ་ཡིན་པ་ལབ་མཁན་ད་ད་རང་རེད་བ། ད་འདི་གཏམ་དཔེ་དེ་ང་ཚོ་ལ་དཔེ་ལན་པོ་ཡ་རེད་བ། གང་ངས་སྤྱི་འཐུས་ཏག་ཏག་ཅིག་མ་སྦྱངས་པ་ཡིན་ན་ཨ་ནི་འོག་ལ་མི་མང་དེ་ག་པར་འགྲོ་ཐུབ་ཡ་རེད་བ། ཨ་ནི་བོད་པ་སྤྱི་ཚོགས་དེ་མཐུན་སྒྲིལ་ཡོང་དགོས་འདུག་ལབ་ན་ཨ་ནི་མི་རེ་ངོ་རེ་རྩ་ལ་སྐད་ཆ་བཤད་ག་འགྲོ་ན་འགྲོ་ཐུབ་ཡ་མ་རེད་བ། ཨ་ནི་ང་ཚོ་མི་ཚང་མ་ལ་བསམ་བློ་གཏོང་སྟངས་ལོགས་ཀ་ཡོད་རེད། ཨ་ནི་མི་ཚང་མ་ལ་ལས་ཀ་བྱེད་སྟངས་གང་ཅི་ཟེར་ན་ལོགས་ཀ་ཡོད་པ་སོང་ཙང་ཨ་ནི་ཁྱེད་མི་རེ་རེ་འགྲམ་ལ་འགྲོ་བྱས་དེ་འདྲ་དེ་འདྲ་བྱེད་དགོས་བྱེད་ཐུབ་ཀྱི་ཁོ་རང་མ་རེད་བ། ད་སྤྱི་འཐུས་ཕར་ཚུར་འཆམ་པོ་སྤྱི་འཐུས་ཡུ་ནི་ཕའི་ཅིག་སླེབས་པ་ཡིན་ན། ཨ་ནི་གཞི་ནས་མི་མང་ཡང་མཉམ་དུ་འགྲོ་ཐུབ་ཡས་དེ་གནད་འགག་ཅིག་རེད་བསམ་རེད་བ། ད་དེ་ལབ་པའི་སྐབས་སུ་ཡང་དེ་སྤྱི་འཐུས་ནང་ལ་རྦད་དེ་བགྲོ་གླེང་མ་བྱེད་དེ་ལབ་ཀྱི་མི་འདུག་སྤྱི་འཐུས་ནང་རྩོད་པ་རྒྱག་དགོས་རེད། ག་རེ་ཡིན་ན་རྩོད་པ་ག་ལ་རེད། ད་བོད་པ་རྩ་དོན་ཚོས་རྩོད་པ་རྒྱག་དགོས་རེད། ད་དེ་ད་ཁོ་སྤྱི་འཐུས་རྒྱུ་མཚན་གང་འདྲ་ཞིག་བཙུགས་རོགས་བ། ཡིན་ན་རྩོད་པ་རྒྱག་པའི་སྐབས་སུ་རྒྱག་སྟངས་ག་འདྲ་བྱེད་དགོས་རེད། ཨ་ནི་དེ་གནས་སྟངས་ག་རེ་ག་ལ་ལྟ་ཡིན་དཔེ་གནད་འགག་རེད་བསམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མ་འོངས་པ་སྤྱི་འཐུས་ངོས་ནས་ཡིན་གཅིག་མཁན་གཅིག་ད་བགྲོ་གླེང་ཚོགས་ཡ་དང་གང་ཅིའི་ཐད་ནས་ད་བསམ་བློ་གཏིང་རིང་པོ་བཏང་ཅིག་རྒྱ་ཆེ་ས་ནས་བཏང་ནས་ཡོང་བ་དེ་དཔེ་གནད་འགག་ཅིག་འདུག་བསམ་གྱི་རེད་བ། ཨ་ནི་གལ་ཆེ་ཤོས་ད་ལྟའི་ཆར་ང་ཚོ་སྤྱི་ཚོགས་འཁྲུག་འགྲོ་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་ཕལ་ཆེར་སྤྱི་འཐུས་བཟོ་གི་མེད་ན་ཐམས་ཅད་དེ་འདྲ་ཡོང་བསྡད་ཀྱི་རེད་བ། ད་དེ་འདྲ་སོང་ཙང་མ་འོངས་པ་ད་ དངོས་གནས་ཀྱི་བོད་མི་རིགས་ལ་བསམ་བློ་བཏང་། བོད་པ་རྩ་དོན་དང་གོང་ས་མཆོག་གི་དགོངས་གཞི་ལ་བསམ་བློ་བཏང་ནས་ད་ང་ཚོ་བོད་མི་ད་ལྟ་བཙན་བྱོལ་ལ་འཁྱར་ཏེ་བཅུག་སྟེ་དངོས་གནས་ཀྱི་མཉམ་རུབ་ཐོག་ནས་ལས་ཀ་བྱེད་འགྲོ་གི་ལབ་ན་དེ་གོམ་པ་དང་པོ་དེ་སྤྱི་འཐུས་ངོས་ནས་རྒྱག་དགོས་འདུག་བསམ་འདུག་རེད་བ། སྤྱི་འཐུས་ངོས་ནས་ད་གོམ་པ་ཡང་དག་པ་རྒྱག་ཐུབ་ན་ཏན་ཏན་མི་མང་མཉམ་དུ་ཁྲིད་ཐུབ་ཀྱི་རེད་བསམ་འདུག་རེད་བ། དཔེར་ན་ཆ་བཞག་ན། རྒྱ་གར་དང་ཨ་རི་དེ་ཚོ་ནང་ལ་ཆ་ན་ད་ཁོ་རང་ཚོ་ཕར་ཚུར་ད་ལྟ་པར་ལི་མེན་ནང་ལ་ཁོ་ཚོ་བགྲོ་གླེང་ཚོགས་ཀྱི་ཡོད་རེད། དེ་ང་ཚོ་མཐོང་བསྡད་ཡོད་རེད་བ། BJP དང་ཀོང་རེ་སི་གཉིས་ག་ཚོད་འཁྲུག་པ་རྒྱག་འདུག་ཁོ་གཉིས། དེ་གས་དགོས་ཡ་མ་ཁོ་ཚོ་འཁྲུག་པ་རྒྱག་པ་ན་ཁོ་རང་ཚོ་ནེག་སི་ཊི་ཨི་ལེག་ཤན་དེ་ལ་ཡོང་དགོས་རེད། སི་ཊེ་ཊི་སི་ཊེ་ཊི་ལ་ཨི་ལེག་ཤན་འགྲོ་བ་རེད། དེ་གི་དཀའ་ངལ་ཆེད་དུ་ཁོ་ཚོ་མ་བྱེད་རང་བྱེད་རེད། དེ་ཁོ་འགྲོ་སྟངས་རེད་བ། ཡིན་ནའི་ང་ཚོ་སྤྱི་འཐུས་དེ་འདྲ་མ་རེད་བ། ང་ཚོ་སྤྱི་འཐུས་དེ་ཀོང་རེ་སི་དང་BJP འདྲ་མ་རེད་བ། ང་ཚོ་དེ་ཁོ་རང་ག་ལ་རེད་ད། བོད་པ་རྩ་དོན་སེལ་ཆེད་དུ་དེ་འདྲ་གི་གཏམ་བཞག་རྒྱུ་མ་གཏོགས་ང་ཚོ་ཕར་ཚུར་ད་དེ་ཨི་ལེག་ཤན་གི་ཀོན་སི་ཊི་ཊུ་ཤན་ག་ནས་ཀོན་སི་ཊི་ཊུ་ཨེན་སི་དེ་འདྲ་དེ་ང་ཚོ་རྩོད་རྒྱག་གི་ཡོད་མ་རེད་ད་ནང་ལོགས་ལ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ཡིན་གཅིག་མཁན་ཞིག་ད་མ་འོངས་པ་བོད་པ་རྩ་དོན་སེལ་ཆེད་དུ་སྐད་ཆ་ག་འདྲ་བཤད་ཡོད་རེད། ཨ་ནི་འདི་བཤད་ནས་འདི་གི་གནོད་ས་རེད་ཕན་ས་རེད་ལབ་མཁན་དེ་བསམ་བློ་རྒྱ་བཏང་ནས་བཤད་མཁན་དེ་དཔེ་གནད་འགག་འདུག་བསམ་གི་རེད་བ། འོ་ཨ་ནི་ངས་དེ་རིང་སྐད་ཆ་དེ་འདྲ་ཅིག་ཨ་ནི་དེ་ནས་མཚམས་བཞག་གི་ཡིན། ཨ་ནི་སྐད་ཆ་ཕོག་ཡ་དེ་འདྲ་གས་བཤད་མེད་བསམ་སོང་། ཨ་ནི་ཡང་དེ་འདྲ་ཕོག་མཁན་དེ་འདྲ་བྱུང་ན་ཨ་ནི་བསམ་བློ་རྒྱ་ཆེ་སར་བཏང་ནས་ཡང་དེ་སི་ཁོ་ག་ལ་བར་ད་དེ་སེམས་ལ་མ་ཕོག་རོགས་བྱེད་ཟེར། ཐུགས་རྗེ་གནང་།